ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཚང་ཚོ་ཕྱི་ལོ་2025་ལ་ཕྱི་ཟླ་2་པའི་ཡང་ཚེས་4་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེར་བརྙན་ཐུང་རྒྱ་རྒྱ་གཅིག་གཅིག་ཟེར་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་འདི་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གསུམ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ནས། ད་འཕོ་འགྱུར་དང་པོ་དེ་ད་དེ་ད་མདང་དགོང་དེ་བ་རང་དེ་འདྲ་སྤྱི་ཟླ་2་པའི་དེ་འདྲ་ཚེས་2་ཀྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་ཨ་ནི་མེག་སི་ཀོ་དེ་རེད་ད་ཅིག་ཚོང་ཟོག་སྒང་ལ་ཁྲལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པའི་མི་དེ་རེད་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁེ་ན་ཌ་དང་ཨ་ནི་མེག་སི་ཀོ་དེར་ད་ཅིག་ཚོང་ཟོག་ལ་ཁྲལ་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་དེར་ཡང་ཚོང་ཟོག་སྒང་ལ་ཕར་ཁྲལ་ག་ལ་གང་འཚམ་ཤུགས་ཆེ་བོ་དང་བརྒྱབ་པའི་འདི་རེད་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་བ་དེ་འདྲ་སོང་ཙང་ད་ཨ་རིའི་ངོས་ནས་ཨ་ནི་རྒྱ་ནག་དེ་ད་ཅིག་ཚོང་ཟོག་སྒང་ལ་ཁྲལ་རྒྱག་ག་དེ་ག་ཁྲལ་རྒྱག་ག་དེ་སྒང་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་ཚུར་ད་ཅིག་ཨ་རི་ལ་ཁས་ལེན་འགྲོ་ལོག་གི་ཆེད་དུ་ད་ཨ་རི་ཡང་དེ་འདྲ་ཚོང་ཟོག་ཁ་ཤས་ལ་ད་རྒྱ་ནག་གི་དེ་འདྲ་ད་ཅིག་ཁྲལ་རྒྱག་ག་ཡིན་པ་དེ་རེད་གང་ལྟར་བའི་གསལ་བསྒྲགས་ཅིག་ད་མདང་དགོང་དེ་ད་ཚེས་3་གྱི་ཉིན་སོགས་ལ་ད་རྒྱ་ནག་གཞུང་ངོས་ནས་གང་ལྟར་ཅིག་བྱ་བྱེད་རོགས་པ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རེད་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་དེ་ད་ཅིག་ད་སྲིད་འཛིན་གྱི་འགན་དེ་འཁུར་ནས་བཟུང་རྗེས་ད་ཨ་རིའི་ངོས་ནས་ད་ཕྱིའི་རྒྱལ་ཁབ་དེར་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་བྱེད་དེར་ག་ད་ཅིག་ལས་གཞི་དེ་ད་ཉི་མ་90་རིང་ལ་ཨ་ནི་བཀག་ག་ཡིན་པ་དེ་རེད་གང་ལྟར་བའི་ད་ཅིག་ཐག་གཅོད་ཟེར་བ་ཅིག་གང་ལྟར་བྱེད་རོགས་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ནས་བསམ། ད་དེ་ང་ཚོ་ག་ཟེར་དེ་ད་ལྟ་དེར་ད་ཅིག་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་གང་ལྟར་དཔལ་འབྱོར་གྱི་རོགས་སྐྱོར་བྱེད་ཀྱི་ལས་གཞི་དེ་ཉི་མ་90་ཙམ་བཀག་ཡ་མ་ཡིན་པ་ད་དེ་ལ་ཡང་ཏིག་ཞེད་སྣང་ཚ་དེ་ཨ་ནི་ད་དེ་གང་ལྟར་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་བྱེད་གང་ལྟར་ད་ལས་གཞི་རྒྱབ་ལོགས་གང་ལྟར་བས་ལས་ཀ་བྱེད་མཁན་རྒྱབ་ལོགས་གང་ལྟར་བས་ད་ཅིག་འཆར་གཞི་བཏིང་མཁན་གང་ལྟར་ད་གང་ལྟར་ཨ་རི་ལས་ཁུངས་འབྱོར་བ་འོ་ད་དེ་གི་ལས་ཁུངས་ད་གང་ལྟར་ད་ལྟའི་ཆར་སྒོ་བརྒྱབ་པའི་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཡ་མ་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་དེང་དུ་རོགས་དེ་རེད་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི་ད་མདང་དགོང་དེ་ད་ཚེས་3་གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ཡང་ག་ཟེར་དེ་ད་ར་ཤི་ཡའི་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་འོ་དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་ནི་ད་འདི་གང་ལྟར་སྣུམ་ཁང་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་གང་ལྟར་བས་ད་ཅིག་གཏོར་སྐྱོན་དེར་བཏང་ཡང་ཐབས་ཤེས་བྱས་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཡང་མ་དེ་འདྲ་གི་གསལ་བསྒྲགས་དེ་འདྲ་ག་ཟེར་དེ་ར་ཤི་ཡའི་གཞུང་ངོས་ནས་གང་ལྟར་ཅིག་བྱས་འདུག་ར་ཤི་ཡའི་གཞུང་ངོས་ནས་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་དེ་རེད་གང་ལྟར་བས་ད་ཅིག་གང་ལྟར་ཁས་ལེན་ཚོར་བ་བྱས་ཡོད། ད་དེ་མདང་དགོང་དེ་ད་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱིས་ནས་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་སྣུམ་ཁང་ལ་དེ་རེད་ད་གང་ལྟར་ཆུ་མཛོད་དང་གློག་ཁང་ཚོ་ལ་འདིར་ནི་ཨ་ནི་གཏོར་སྐྱོན་བཏང་ཡིན་ལ་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་དེ་རེད་གང་ལྟར་བྱེད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ད་གང་ལྟར་ཅིག་སྣུམ་ཁང་དང་ད་གློག་ཁང་ཚོ་ལ་བས་གཏོར་སྐྱོན་ཞིག་བཏང་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེས་ད་འདི་དཔེར་ན་གང་ལྟར་ག་ཟེར་དེ་ཁ་སང་ད་ལྟ་སྤྱི་ཟླ་2་པའི་ཕལ་ཆེར་ཚེས་1་2་སོགས་ལ་ད་ལྟ་ར་ཤི་ཡའི་ངོས་ནས་བས་དེ་དམིགས་སུ་བཀར་བྱས་དེར་ར་ཤི་ཡའི་ག་ཟེར་དེ་ཡུཀ་རེན་གྱི་སྣུམ་ཁང་ག་ཟེར་ཡུཀ་རེན་དེར་ད་ཆུ་མཛོད་གློག་ཁང་ལ་གང་ལྟར་བས་གཏོར་སྐྱོན་བཏང་ཨ་ནི་བཏང་ཡ་ཙམ་མ་ཡིན་པ་གང་ལྟར་བས་དེ་གཏོར་སྐྱོན་བཏང་ཡ་ལ་ཁོ་ཚོས་དེར་གང་ལྟར་ད་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱས་སོང་བ་འོ་ད་དེ་གང་ལྟར་ད་གཏོར་སྐྱོན་བཏང་ཚུལ་ལ་ཨ་ནི་ཡུཀ་རེན་གང་ལྟར་ཕར་ད་ཅིག་ཡ་ལན་སྤྲད་ཟེར་བ་ཡ་མ་གང་ལྟར་ཕར་ད་ཅིག་ཁས་ལེན་དུ་ལོག་པའི་ཆེད་དུ་ཨ་ནི་མདང་དགོང་ད་དེ་རིང་གང་ལྟར་བས་གཏོར་སྐྱོན་བཏང་ཨ་ནི་བཏང་ཡ་ཙམ་མ་ཡིན་གང་ལྟར་བས་གཏོར་སྐྱོན་དེ་རྐང་ཐད་དུ་ཁྱེད་ཚོ་སྣུམ་ཁང་དང་དེ་ལ་འདི་ནི་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡིན་ན་དེ་རིང་གང་ལྟར་བས་གསལ་བསྒྲགས་བཟོ་ར་ཅིག་བྱེད་བསྡད་ཡོད། དེ་ཕྱི་ཟླ་ཐིམ་ཚེ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཁ་སང་དེ་ད་སྤྱི་ཟླ་དང་པོ་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ད་ལྟ་ཡུཀ་རེན་ཤར་གྱི་ནང་ལ་དེར་ད་ཅིག་ཡུཀ་རེན་གྱི་ས་ཆ་ཟ་ཡ་ཚོར་བ་ཡང་མ་ཡུཀ་རེན་ས་ཆ་ནང་ད་བས་ད་ཅིག་འཛུལ་བའི་ཕྱིར་བ་འོ་ད་དེ་གི་འཛུལ་བའི་གི་ཚད་གཞི་འདྲ་བོ་དེ་ད་ལྟ་སྤྱི་ལེ་གྲུ་བཞི་མ་430་འདྲ་བོ་རེད་ཤག་ལ་འདི་འདྲ་གང་ལྟར་བས་ད་ཅིག་ གནས་ཚུལ་ཐོན་སོང་ར། ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་སྙན་ཐོ་འདྲ་བོ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཚོགས་པ་ཅིག་ཡོད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Institute for Study of War ལ་དེ་འདྲའི་གང་ལྟར་ཚོགས་པ་ཅིག་རེད་བ། འོ་དེ་གི་ཚོགས་པ་དེ་གི་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྙན་ཐོ་འདྲ་བོ་ཞིག་གང་ལྟར་ཅིག་དེ་ཞིག་རེད་བ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ཐོ་བ་ཡིན་ན་རེད། ད་གང་ལྟར་ད་ལྟ་གི་ཟེར་ལ་བས་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་བ། ཡང་མ་གང་ལྟར་བས་ན་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ལྟར་སྤྱིར་བཏང་ད་ཁ་སང་དང་ངེས་པའི་དེ་བརྙན་ཐུང་མང་པོ་ནང་ཤེས་ཚར་ཡིན་པ། ད་གང་ལྟར་ད་ཁ་སང་དང་བས་ཉི་མ་རྟག་པར་རེ་བཞིན་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་ནང་ལ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཆུང་ཆུང་གི་ཟུར་བ་ཡང་མ་ཡུཀ་རེན་གྱི་དེ་རེད་ད་ཅིག་གྲོང་གསེབ་འདྲ་ཟ་གི་འདུག་ལ་དེ་རིང་ངེས་པའི་ད་སྐད་ཆ་མང་པོ་བཤད་ཡིན་པ། འོ་དེ་བཤད་པ་ནང་དེ་ད་གང་ལྟར་ཁ་སང་སྤྱི་ཟླ་དང་པོ་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཕམ་ཁ་རག་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གྱོང་ཅིག་རག་ཡོད། ཨ་ནི་དེ་འདྲའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་ཐིམ་ཚེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་མདང་དགོང་དེ་ད་ཚེས་3་གྱི་ཉིན་སོགས་ལ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ད་ཡུཀ་རེན་གྱི་དམག་དཔོན་ཅིག་ཨ་ནི་ལྐོག་གསོད་བཏང་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ཡང་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་དམག་དཔོན་ལས་ཞུགས་ལ་ཨ་ནི་ཡང་བེ་ཁ་ལ་ད་དེ་ཡུཀ་རེན་གྱི་ཆེད་དུ་ལས་ཀ་དེ་ཡུཀ་རེན་ཆེད་དུ་ལས་ཀ་བྱེད་མཁན་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་སྔོན་མ་གང་ལྟར་ད་ཅིག་ཡུཀ་རེན་གྱི་དམག་དཔོན་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་རྗེས་ལ་ཕར་ར་ཤི་ཡ་ལ་ངོ་ལྟ་ཡ་སོ་ར་ཡིན་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ཅིག་ཉེ་བོ་ཞིག་ཡིན་མ་གང་ལྟར་ར་ཤི་ཡའི་ཆེད་དུ་ལས་ཀ་བྱེད་མཁན་གང་ལྟར་བས་དམག་དཔོན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར་བ། འོ་ད་དེ་གི་དམག་དཔོན་ད་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་རང་གི་རོགས་པ་ཅིག་གང་ལྟར་ད་དང་པོ་དེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་བམ་འཐོར་ཅིག་གང་ལྟར་བས་ད་ཅིག་རྐྱེན་ལམ་དུ་གང་ལྟར་ཅིག་ཤོར་ཤག་ཨ་ནི་ཁོ་རང་རྐྱེན་ལམ་ཤོར་ཡ་དེ་སྒང་ལ་ད་ད་ལྟའི་ཆར་ར་ཤི་ཡའི་གཞུང་གི་ངོས་ནས་ཨ་ནི་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན་ན་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་ད་དེ་ཡང་ད་རྡོག་རྡོག་གང་བརྟག་དཔྱད་ག་རེ་བྱས་ན་མ་ན་རྒྱ་སྐྱེད་རྒྱ་གང་དེ་གི་རྒྱབ་ལོགས་ལ་གང་ལྟར་བས་འཆར་གཞི་འདིང་མཁན་ཨ་ནི་རྒྱབ་ལོགས་གང་ལྟར་ལྐོག་གསོད་འདིང་མཁན་བྱེད་འདིང་མཁན་དེ་ཡུཀ་རེན་ཡིན་པ་དེ་ད་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་ཆགས་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ཁོ་བརྟག་དཔྱད་བྱེད་ཀྱིན་ལ་ཡ་ལ་གི་ཡར་འདི་ན་གང་ལྟར་ཡུཀ་རེན་ཡིན་པ་དེ་གཏན་འཁེལ་རྒྱུ་རེད་ཤག་གཏན་འཁེལ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་མཐོ་རིམ་གྱི་མི་གལ་ཆེ་བོ། མཐོ་རིམ་གྱི་དམག་དཔོན་ཨ་ནི་མཐོ་རིམ་གྱི་དཔོན་པོ་ལྐོག་གསོད་བཏང་ཡ་ཚུལ་སྒང་ལ་ག་ལ་གང་འཚམ་ཚད་མཐོ་དྲགས་ཡོད་བ། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་མི་གལ་ཆེ་བོ་མང་པོ་ཞེ་པོ་ཅིག་ལྐོག་གསོད་བཏང་ཚར་སོང་བ། ད་དེ་དཔེར་ན་ཁ་སང་དེ་བ་རང་ཕལ་ཆེར་ད་ཁ་སང་སྤྱི་ཟླ་དང་པོ་ནང་ལ་ད་ར་ཤི་ཡའི་དམག་དཔོན་ཧང་སང་གལ་ཆེ་བོ་ཅིག་ཡང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་བམ་གཏོར་བྱས་ཡང་ལྐོག་གསོད་བཏང་སོང་བ་རེད་བ། འོ་དེ་ནས་ད་གང་ལྟར་ཡུཀ་རེན་གྱི་དེ་ཚོ་སྒང་ལ་གང་ལྟར་འཆར་གཞི་འདིང་དེ་ཚོ་སྒང་ལ་དཔེ་གྲ་སྒྲིག་བྱས་ཏེ་ག་ལ་གང་འཚམ་ཚད་མཐོ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་རེད་བ། འོ་དེ་དེ་ཡོད་བ་ནང་དེ་གང་ལྟར་མདང་དགོང་གང་ལྟར་དཔེ་ད་ཅིག་ག་རེ་ཟེར་དེ། ཡུཀ་རེན་གྱི་དམག་དཔོན་ལྐོག་གསོད་བཏང་མཁན་གང་ལྟར་ཡུཀ་རེན་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་ར་ཤི་ཡ་ནས་ཚུར་ད་ཡུཀ་རེན་ལ་ཁས་ལེན་ག་ལ་འདུག་ཡུཀ་རེན་ལ་ཡང་ཚུར་ག་ལ་ད་ཅིག་ག་ད་དེ་ལ་ཞིག་པའི་དཀའ་ངལ་འདྲ་བོ་ག་རེ་འགྲིམ་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཚོ་ཡང་ང་ཚོ་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ཕལ་ཆེར་ད་མདང་དགོང་དེ་ད་ཚེས་3་གྱི་ཉིན་སོགས་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ཌི་མི་ཊི་རི་པེ་སི་ཀོབ་ཀྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་དང་ཚོ་ཁ་སང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དེ་གང་ལྟར་དཀའ་ངལ་དེ་སེལ་ཡའི་ཆེད་དུ་ད་ཨ་རིའི་སྐུ་ཚབ་ཅིག་གང་ལྟར་ཅིག་བདམས་པ། འོ་དེ་སྐུ་ཚབ་དེ་གི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་རེད་ད་ཅིག་དཀའ་ངལ་སེལ་ཡང་མ་དེ་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་ཡག་པོ་བྱེད་ཐུབ་ཡའི་ཆེད་དུ་ཡུཀ་རེན་གྱི་ནང་ལ། ད་ཡུཀ་རེན་གྱི་གྲོས་ཚོགས་དང་སྲིད་འཛིན་གཉིས་ཆ་གང་ལྟར་འོས་བསྡུ་དེ་བྱེད་ཀྱི་ཡོད། ཨ་ནི་ད་དེ་གི་འོས་བསྡུ་དང་གང་ལྟར་ཅིག་ད་ལོ་ད་ལྟ་2025་མ་སོང་སྔོན་ལ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་བསམ་འཆར་འདྲ་བོ་ཅིག་གང་ལྟར་བལྟས་སོང་ར། འོ་དེ་གི་བསམ་འཆར་བལྟས་འདི་སྒང་ལ་ཨ་ནི་བས་དེ་ར་ཤི་ཡའི་རྒྱབ་སྐྱོར་ཡོད་ལ་དེ་རིང་གང་ལྟར་སྐད་ཆ་ད་ཅིག་ར་ཤི་ཡའི་མགྲིན་ཚབ་པ་དེ་བཤད། ཨ་ནི་དེ་རིང་བཤད་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་ཇི་ལྟར་ཁ་སང་ད་པུ་ཏིན་ལ་ཡ་ལ་རོ་གང་ལྟར་ཛེ་ལན་སི་ཀི་མཉམ་དུ་སྐད་ཆ་བཤད་ཀྱི་མིན་ལབ་ར་བ། འོ་དེ་ནང་ད་རྡོག་རྡོག་གང་ལྟར་ད་ཅིག་ག་ད་ཡུཀ་རེན་གྱི་ནང་ལ་ད་ཅིག་འགོ་ཁྲིད་གསར་བ་དང་ཨ་ནི་ག་ད་ཕེ་ན་ད་གཞུང་གསར་བ་ཞིག་གལ་གྱི་ཡོད། དེ་རིང་ག་ད་ནམ་རྒྱུན་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ག་ད་ཅིག་སྟེང་དུ་ད་དེ་ཡང་སྤྱིར་བཏང་ག་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ར་ཤི་ཡའི་གཞུང་གིས་ནི་ཨ་ནི་ཕར་ཡུཀ་རེན་ལ་ག་ད་བཙན་འཛུལ་བྱས་ཨ་ནི་ཡུཀ་རེན་ལ་དམག་རྒྱག་གི་ད་རྒྱུ་མཚན་གལ་ཆེ་བ་ཞིག་ཁོ་ཚོ་དེ་བྲིས་ཡོད་རེད། ད་དེ་འགྲིག་གི་ཡིན་ན་མིན་ན་ག་ད་དེ་བྲིས་ག་རེ་བྲིས་ཟེར་ན། ག་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཛེ་ལན་སི་ཀིའི་གཞུང་དེ་རྩ་བ་ཉིད་འགྲིག་གི་མི་འདུག་ཟེར། དེ་གི་གཞུང་དེ་ངོས་ནས། ད་འདི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་ར་ཤི་ཡའི་ད་སྐད་རྒྱག་མཁན་ར་ཤི་ཡའི་མི་རིགས་དེ་ཚོ་ལ་ད་ཁོང་ཚོ་ལ་དབྱེ་འབྱེད་བྱས། ཁོང་ཚོ་ལ་མཐོང་ཆུང་བྱས། ཨ་ནི་ཁོང་ཚོ་ལ་བས་དེ་དཀའ་ངལ་ཞེ་པོ་ཞིག་སྤྲད། དེ་ཡང་རྡོག་རྡོག་ག་ད་སྔས་མ་ད་ག་ཟེར་དེ་དམག་ཆེན་གཉིས་པའི་སྐབས་སུ་ད་འཇར་མ་ནི་གི་ནང་ལ་ཧིཊ་ལར་གྱི་ངོས་ནས་ཇུའུ་གི་མི་རིགས་མང་པོ་ཞེ་པོ་ཞིག་ད་དཀའ་ངལ་སྤྲད། མི་རིགས་མང་པོ་ལ་དཀའ་ངལ་མི་རིགས་མང་པོ་གང་སྡེབ་གསོད་བཏང་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཛེ་ལན་སི་ཀི་གིས་བྱས་འདུག་ཟེར། ད་དེ་དཔེར་ན་ཛེ་ལན་སི་ཀི་གི་གཞུང་དེ་ལ་བས་དེ་ར་ཤི་ཡའི་མིང་ག་རེ་བཏགས་ཟེར་ན་ནེའུ་ནཱ་ཛི་ལབ་རེད། ནེའུ་ནཱ་ཛི་ལབ་སྐབས་སུ། ད་སྔས་མ་ ཧིད་ལར་འདྲ་བོ་ཅིག་གང་ལྟར་ད་བྱེད་ཀྱི་འདུག་ལབ་རེད་བ། འོ་དེ་འདྲའི་གང་ལྟར་ད་རྒྱུ་མཚན་ཅིག་གང་ལྟར་འབྲེལ་བ་འོ་དེའི་འབྲེལ་བ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་དེ་འདྲའི་གང་ལྟར་བས་རྣམ་འགྱུར་བསྟན། ཨ་ནི་དེ་གི་རྣམ་འགྱུར་བསྟན་དེ་གང་ལ་ད་གང་ལྟར་ཅིག་ཨ་རི་གི་ཡིན་ན་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར། ཡང་མ་གང་ལྟར་དེ་ག་ལ་ཨ་རི་གང་ལྟར་བས་ད་ཅིག་མེད་དེ་ཡོད་དེ་གང་ལྟར་བས་ད་ཅིག་ཁོ་གནས་ཚུལ་ཐོན་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ངོ་ཏོ་ར་ཤི་ཡའི་སྲིད་འཛིན་ཁ་ཚ་ར་ཤི་ཡའི་གང་ལྟར་ད་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ངོས་ནས་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་བཞིན་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་དེར་ད་ཅིག་དཀའ་ངལ་སེལ་ཆེད་དུ་ག་ད་གྲོས་བསྡུར་ག་རེ་བྱས་ན་ག་ད་དེ་གི་གྲོས་བསྡུར་དང་ལ་ཡིན་གཅིག་མཁན་གཅིག་ཡུཀ་རེན་གྱི་སྐུ་ཚབ་གས་ཡོད་བ། ཨ་ནི་ཡུཀ་རེན་སྐུ་ཚབ་གས་གས་ཙམ་མམ་དེ་ལས་ད་གང་ལྟར་ཏིས་ད་གང་ལྟར་ཡག་ག་བྱུང་བ་ན་ཨ་ནི་ཡུ་རོབ་ཀྱི་སྐུ་ཚབ་ཡང་གས་ཀྱི་ཡོད། དེ་རེད་གང་ལྟར་ཁོ་རང་པས་བསམ་འཆར་བསྟན་སོང་ང་། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་དུ་ཨ་རི་དང་ར་ཤི་ཡ་གཉིས་པོ་གཅིག་པོ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་བྱས་ནང་ལ་ཡུཀ་རེན་དང་ཡུ་རོབ་ཀྱི་སྐུ་ཚབ་གས་ལོ། ད་རྡོག་རྡོག་བཤད་ན་གང་ལྟར་སྐུ་ཚབ་བཞི་འཛོམས་བྱས་ད་གྲོས་བསྡུར་བྱས་ཡོད་ལ། ད་དེ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་ར་ཤི་ཡ་ཡུཀ་རེན་ཁོ་གཉིས་གཅིག་པོ་མ་རེད་བ། དེའི་ནང་ལ་ཨ་རི་ཡས་ཡིན་པ་རེད། ཨ་ནི་ཨ་རི་ཙམ་མ་ཡིན་ད་དེ་ལས་ཞེད་སྣང་ཚ་དེ་ལས་ཁེ་ད་དེ་ལས་གང་ལྟར་གནད་འགག་ཆགས་དེ་ཡུ་རོབ་ཆགས་རེད། གང་ལྟར་ད་རྡོག་རྡོག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡུ་རོབ་ནང་ལ་ཤོར་རྒྱུ་མེད་དོ། ཨ་རི་གླིང་ཕྲན་ནང་གས་ཤོར་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་དེའི་དཀའ་ངལ་དེ་ག་འདྲ་སེལ་འོ་དོ། དེའི་དཀའ་ངལ་དེ་སེལ་བྱས་མ་འོངས་པ་འགྱུར་བ་ག་ལེ་དུ་མ་འོངས་པ་གང་ལྟར་བས་ད་ཅིག་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡིན་མིན་ག་ལ་ད་ཡུ་རོབ་ངོས་ནས་ཡིན་གཅིག་མཁན་གཅིག་བསམ་བློ་བཏང་ཡུ་རོབ་ངོས་ནས་གང་ལྟར་ཡིན་གཅིག་མཁན་གཅིག་འགན་ཅིག་གང་ལྟར་འཁུར་དགོས་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་ཡུ་རོབ་སྐུ་ཚབ་ཡང་དེའི་ནང་གས་ཀྱི་ཡོད། དེ་རིང་གང་ལྟར་བསམ་འཆར་ཁ་སང་དུ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་རེད་བ། འོ་ད་གང་ལྟར་དེ་འདྲའི་གང་ལྟར་བསམ་འཆར་ཛེ་ལན་སི་ཀི་བསྟན་གྱི་ཡོད་ན་ད་ད་ལྟའི་ཆར་ད་ལྟ་གསར་ཁང་ཁ་ཤས་གནས་ཚུལ་གལ་ཆེ་ཤོས་ཤིག་ག་རེ་ཟེར་ན། ར་ཤི་ཡ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་ཀྱི་གང་ལྟར་ཅིག་གྲོས་བསྡུར་ཞིག་དང་གང་ལྟར་ད་ལམ་ཁ་ཅིག་རེད་བ། འོ་དེ་ལ་ད་གང་ལྟར་ར་ཤི་ཡ་རྒྱབ་སྐྱོར་མེད་ཡོད་ཟེར་ར། ཡང་མིན་ན་དེ་འདྲའི་གང་ལྟར་སྐུ་ཚབ་བཞི་འཛོམས་ནས་སྐད་ཆ་བཤད་དེ་ཏིག་གང་ལྟར་སྔ་དྲགས་པ་རེད་ལ། དེ་འདྲའི་གང་ལྟར་ཡང་བས་ལྟ་སྟངས་ཡིན་ཉེ། དེ་འདྲའི་གང་ལྟར་བས་སྐད་ཆ་བཤད་དེ་ད་གང་ལྟར་ར་ཤི་ཡ་ནས་ཡེ་བའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་དེ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ཅིག་ད་ཁོ་སྐུ་ཚབ་བཞི་ཡོང་གི་ཡིན་ན་མིན་ན་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ད་ལམ་སང་གྲོས་བསྡུར་བྱས་ཀྱི་གང་ལྟར་ད་དཀའ་ངལ་དེ་སེལ་གྱི་འདོད་པ་མེད་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་རེད་འདུག་བ། ད་དེ་ག་རེ་ཟེར་ན། ད་ད་ལྟའི་ཅང་དེ་ཕའི་དམག་ས་ནང་ཅིག་ར་ཤི་ཡ་ལ་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ནང་ལ་ཡོད་གང་ལྟར་ཨ་རི་སྲིད་འཛིན་གསར་པ་གི་ད་སྲིད་ཇུས་འདྲ་མ་འདྲ་ད་གང་ལྟར་ཁྱད་མཚར་མང་པོ་ཞིག་བྱེད་འདུག་དེ་འདྲའི་གནས་སྟངས་སྐབས་སུ་ར་ཤི་ཡ་ལ་ཁེ་བཟང་དང་གྱོང་གང་ལྟར་ཅིག་གོ་སྐབས་དང་རག་སྲིད་རེད་བ། དེར་དཔེར་ན་ད་ཨ་རི་ངོས་ནས་ཡུ་རོབ་ལ་ཨ་རི་སྲིད་འཛིན་གསར་པ་ངོས་ནས་ཡུ་རོབ་ལ་དཔལ་འབྱོར་གྱི་ཁྲལ་ཤོར་རྒྱག་ག་ཟེར་བ། དེ་ཙམ་མ་ཡིན་པ་ད་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཚང་མ་རྦད་དེ་ད་ཅིག་གང་ལྟར་ཨ་རི་གི་བསམ་པ་ནང་མ་བྱས་ཡོད་ན་རྦད་དེ་ཏག་ཏག་བཟོས་མེད། དེ་གང་ལྟར་སྲིད་ཇུས་མང་པོ་ཞིག་ཟིན་གྱི་འདུག་འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་སྣང་མེད་ལྷག་ཡ་གི་ཉེན་ཁ་ཡོད་རེད་བ། ད་མཐའ་མ་ཚོ་གང་ལྟར་ད་ཅིག་ཨ་རི་དང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཁེ་བཟང་ཅིག་མ་རག་ཡིན་ན་ཨ་ནི་ཡུཀ་རེན་གླས་སྟངས་བྱས་ཉེན་ཁ་ལྟར་འདུག་བ། ད་འདི་སྐད་ཆ་འུར་རྒྱབ་རྒྱུ་གང་ཡང་མ་ཡིན་པ་དེ་འདྲ་བ་ད་འདི་ཚོ་སླེབས་འདུག་བ་རེད་བ། འོ་དེ་འདྲ་སོང་དེ་འདྲའི་སྐབས་སུ་ར་ཤི་ཡ་ལ་གོ་སྐབས་རག་ཡི་གོ་རེ་བ་ཡོད་སོང་ཙང་ཨ་ནི་ད་ལྟ་རྩེ་ལ་ད་ར་ཤི་ཡའི་ཕྱོགས་ནས་གང་ལྟར་གྲོས་བསྡུར་བྱས་བསྡད་པ་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ངས་ད་ལྟ་ལབ་ཡིན་པ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་གསར་པ་ལ་གང་ལྟར་བས་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ལ་གང་ལྟར་བས་ཁེ་བཟང་ཅིག་མེད་པ་ན་ཨ་ནི་ཡུཀ་རེན་གླས་གཏོང་བྱེད་ཀྱི་ད་ཉེན་ཁ་འདུག་ལབ་ངས་རྒྱུ་མཚན་དེ་ག་རེ་ཟེར་ན་ད་འདི་ད་ལྟ་མདང་དགོང་ཐོག་རང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་གང་ལྟར་བས་འཆར་གཞི་ཞིག་ག་རེ་བཏིང་ཟེར་ན། ད་གང་ལྟར་མ་འོངས་པ་ཨ་རི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་དམག་དང་མཚོན་ཆ་དང་ད་རྒྱབ་སྐྱོར་ཅིག་གང་ལྟར་བྱེད་རེད། ད་ནི་དེ་རྒྱབ་སྐྱོར་བྱས་ཏེ་ཚབ་ལ་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རང་བྱུང་གི་ཐོན་ཁུངས་རེ་ཨར་ཐི་ལབ་མཁན་ཞིག་འདུག་ད་ཨིན་ཇི་སྐད་ལ་རེ་ཨར་ཐི་ལབ་མཁན་དེ་རེད། གང་ལྟར་བས་ད་ཅིག་ཐོན་ཁུངས་གལ་ཆེ་རེད་བ། འོ་དེ་གི་ཐོན་ཁུངས་གལ་ཆེ་བ་ཚོ་ཨ་ནི་ཨ་རི་ལ་གང་ལྟར་སྤྲད་ཀྱི་ཡོད་བ། ཡང་མ་གང་ལྟར་དེ་གི་ཐོན་ཁུངས་གལ་ཆེ་ཤོས་ཚོ་གང་ལྟར་ཨ་རི་གི་དེ་རེད། ད་ཅིག་ཚོང་པ་དང་གང་ལྟར་ད་ཚོང་གཉེར་ཁང་བེད་སྤྱོད་བྱེད་ཆོག་བཟོ་དགོས། དེ་རེད། གང་ལྟར་བས་ཆ་རྐྱེན་དེ་ར། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཏིང་གི་འདུག་ད་དེ་ཞིག་ལ་རྡོག་རྡོག་གང་ལྟར་ཨ་རི་གི་ད་དངུལ་དང་ཨ་རི་གང་ལྟར་བས་པེ་ཤག་དེ་རྩ་བ་ཉིད་ནས་ད་ཨིན་ཇི་སྐད་ཚང་མ་ཧྥི་རི་སྤྲད་ཀྱི་མིན་ལབ་ད། དེའི་ག་ལ་ད་ག་ལ་ད་ཅིག་དེ་གང་ལྟར་ཅིག་ཨིན་ཇི་སྐད་ཚང་མ་ཧྥི་རི་སྤྲད་ན་དེ་ལ་གང་ལྟར་ཨ་རི་ལ་འབྲས་བུ་གལ་དེ་འབྲས་བུ་མེད་དེ་མེད་ཚབ་ལ་ཨ་ནི་ཨ་རི་ལ་གྱོང་རག་གི་འདུག་ད་དེ་ཡིན་ན་ཡང་ཌོ་ནལ་ཊམ་ཁོ་རང་ལྟ་སྟངས་མ་འདུག་ཡང་དེ་རྦད་དེ་ཌོ་ནལ་ཊམ་ལབ་པ་ནང་ལྟར་གི་ཡང་གྱོང་རག་གི་དེ་ར་ད་གལ་ཁྱད་པར་ཡོད་མ་རེད། དེ་ཡིན་ན་ད་གང་ལྟར་སྲིད་འཛིན་ཊམ་གྱི་ལྟ་སྟངས་དང་ཊམ་གྱི་ད་བས་ད་ཅིག་གོ་ཐབས་ཇུས་དེ་དང་དེ་འདྲ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་མ་འོངས་པ་ཡུཀ་རེན་ཞེ་དྲག་བྱེད་མ་ཐུབ་ན་100%་གླས་སྟངས་བྱས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡ་ལ་ད་བས་ད་གྲོས་བསྡུར་བྱས་ཀྱི་འདོད་པ་མེད་ཡོད་གང་ལྟར་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ། ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་མདང་དགོང་དང་ཚོ་ག་ཟེར་ཏེ་སྤྱི་ཟླ་2་པའི་ སྤྱི་ཟླ་2་པའི་ད་ལྟ་ཅིག་ཚེས་2་ཀྱི་ཉིན་སུ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨ་རིའི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་ཨ་ནི་མེག་སི་ཀོ་དེར་ད་ཅིག་ཚོང་ཟོག་སྒང་ལ་ཁྲལ་དེ་འདྲ་25%་དེར་བརྒྱབ་པའི་འདིར་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་བཟོ་བ་ད་འདི་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོས་ད་འདི་ག་ཟེར་དེ་ད་ལྟ་ཨ་རི་ཁེ་ནས་མེག་སི་ཀོ་དང་ཨ་ནི་ཁེ་ན་ཌ་དེར་ད་ཅིག་ད་གང་ལྟར་དཔལ་འབྱོར་དང་ཁྲལ་རྒྱག་དེ་ཟླ་བ་གཅིག་རིང་ཕྱིར་འགྱངས་བྱས་ལབ། ད་དུང་ཤར་ཟླ་བ་གཅིག་རིང་ལ་ད་འདི་ཁྲལ་རྒྱག་གི་མེད་ལ། ད་འདི་དཔེར་ན་ཟླ་བ་གཅིག་རིང་ལ་ཕྱིར་འགྱངས་བྱེད་སྟངས་དེ་ད་མདང་དགོང་ཕལ་ཆེར་ད་ཚེས་3་གྱི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་མེག་སི་ཀོ་ཡི་དེར་ད་ཅིག་སྲིད་འཛིན་གཉིས་བར་ལ་ཁ་པར་བརྒྱུད་ནས་གྲོས་བསྡུར་བྱས་འདུག་བ། ཨ་ནི་འདི་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་མེག་སི་ཀོ་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཁས་ལེན་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་གང་ལྟར་དེ་མེག་སི་ཀོ་དང་ཨ་ནི་ཨ་རི་ས་མཚམས་ནང་ལ་ཁྲིམས་འགལ་གྱི་སྐྱབས་བཅོལ་དེ་ཚོ་ཨ་རི་ལ་འཛུལ་མ་བཅུག་ག་བཟོ་ར། ཡང་མ་གང་ལྟར་བས་ད་དེ་གང་ལྟར་ས་མཚམས་དེ་ནས་བརྒྱུད་བྱས་ཨ་ནི་གང་ལྟར་ཨ་རི་ནང་དུག་རྫས་གཞན་ཚོ་མང་པོ་ཞེ་པོ་ཞིག་སླེབས་འདུག་ད་དཔེར་ན་ང་ཚོ་འདི་ག་རེ་ཟ་ཕེན་ཊ་ནལ་ལ་འདི་རེད། གང་ལྟར་བས་ད་ཅིག་དུག་རྫས་གཞན་ཚོ་ར་བ། འོ་དེ་གི་དུག་རྫས་ཚོ་ཚང་མ་གང་ལྟར་ཅིག་བཀག་ཡའི་ཆེད་དུ་ཨ་ནི་མེག་སི་ཀོ་ཡི་དམག་མི་ཕལ་ཆེར་ད་10000་ཙམ་ཅིག་གང་ལྟར་བས་ད་ཨ་རི་དང་མེག་སི་ཀོ་ས་མཚམས་ནང་བཏང་ཡས་དེ་རེད། གང་ལྟར་ཁས་ལེན་ད་མེག་སི་ཀོ་སྲིད་འཛིན་ངོས་ནས་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་ཅིག་བྱེད་དུ་བ། འོ་དེ་འདྲའི་ཁས་ལེན་བྱས་པ་ལ་བརྟེན་བྱས་ཟླ་བ་གཅིག་རིང་ལ་ད་དེ་ག་རེ་ཟ་དེ་ཁྲལ་རྒྱག་དེ་ཕར་ཕྱིར་འཐེན་བྱས་མ་གང་ལྟར་ཕར་ཕྱིར་འགྱངས་བྱས་ལ་ར་བ། ད་དེ་མེག་སི་ཀོ་དང་ཨ་རི་གཉིས་བར་དེ་འདྲའི་གང་ལྟར་བས་ད་ཅིག་གྲོས་མཐུན་ཅིག་བྱུང་ཚར་རྗེས་ལ་ད་ཕལ་ཆེར་དེ་གི་རྗེས་ནས་ལམ་སང་ད་དེ་ཁེ་ན་ཌ་གི་སྲིད་བློན་ད་ལྟ་ཇ་སི་ཊིན་ཊུ་ཌོ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡང་ཁོ་གཉིས་བར་ལ་ཡང་བས་ཁ་པར་བཏང་བྱས་ཨ་ནི་གྲོས་བསྡུར་ཅིག་གང་ལྟར་ད་ཁྲལ་རྒྱག་གང་ལྟར་གྲོས་བསྡུར་བྱས་ར་བ། འོ་དེ་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་ཡང་ད་དེ་ཨ་རི་ངོས་ནས་ཕར་ད་ཅིག་ཁེ་ན་ཌ་ལ་ཁྲལ་རྒྱག་ཡ་དང་ཟླ་བ་གཅིག་ལ་ཡང་ཕྱིར་འཐེན་བྱས་འདུག་ཨ་ནི་དེ་གི་ཕྱིར་འཐེན་བྱས་ཚབ་ལ་ད་ལྟ་ཁེ་ན་ཌའི་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ག་རེ་ཁས་ལེན་བྱས་ཟེར་ན། ད་ཨ་རི་དང་ཁེ་ན་ཌའི་ས་མཚམས་ནང་ནས་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་འཛུལ་མ་བཅུག་ཡང་མ་ད་ལྟ་ག་ཟེར་དེ་ད་ལྟ་ང་ཚོ་དུག་རྫས་གཞན་ཚོ་ར་བ། འོ་དེའི་རིགས་དང་ད་མ་བཏང་བས་གང་ལྟར་ད་ཅིག་ཁེ་ན་ཌ་ཡིས་ཁས་ལེན་བྱས། ཨ་ནི་དེ་ཁས་ལེན་བྱས་ཙམ་མ་ད་དེ་ཚོ་བཀག་ཡ་ཆེད་དུ་གང་ལྟར་བས་ད་ཅིག་འགྲོ་སོང་མང་པོ་བཏང་ར་བ། འོ་དེའི་འགྲོ་སོང་བཏང་ག་ལ་ཕལ་ཆེར་ད་ཨ་རི་གི་ཌོ་ལར་ཐེར་འབུམ་1་ཚེག་ཚོ་གང་ལྟར་ད་ཅིག་ཁེ་ན་ཌ་ཡིས་བཏང་ཡ་དེར་ཁས་ལེན་འདྲ་བོ་ཞིག་གང་ལྟར་བྱས་ར་བ། འོ་དེ་འདྲའི་ཁས་ལེན་བྱས་པ་ལ་བརྟེན་བྱས་ད་གང་ལྟར་ཨ་རི་གི་ངོས་ནས་མེག་སི་ཀོ་དང་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་ག་ལ་ང་ཚོ་ཁྲལ་རྒྱག་ག་ཡི་གང་ལྟར་ཅིག་འཆར་གཞི་ཞིག་ར་བ། འོ་དེ་གི་འཆར་གཞི་དེ་ད་ལྟ་ཟླ་བ་གཅིག་རིང་གང་ལྟར་ད་ཕྱིར་འཐེན་འདྲ་བོ་ཞིག་གང་ལྟར་ཅིག་བྱས་ར་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ད་ལྟ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་གང་ལྟར་ཁོ་གི་ནས་ད་གང་ལྟར་ཨ་རི་ལ་ཉེ་དུ་དམག་དང་དཔལ་འབྱོར་གང་ཅི་སྟོབས་ཤུགས་ཆེ་བོ་ཡོད་ར་བ། འོ་དེ་ཡིན་པ་ནང་དེ་གང་ལྟར་བས་དེ་ད་ཅིག་འཛེམ་ཟོན་སྤུ་ཡང་མེད་པའི་ཐོག་འཛེམ་ཟོན་སྤུ་ཙམ་མེད་ཐོག་ནས་སྡིགས་ར་བཏང་ག་ཟེར་སྡིགས་ར་བཏང་། ཉེན་བརྡ་བཏང་ག་ཟེར་ཉེན་བརྡ་བཏང་། དེ་འདྲ་གང་ལྟར་བས་ཁོ་རང་ད་ཅིག་སྲིད་ཇུས་མང་པོ་ཞེ་པོ་ཅིག་ཟིན་ཟེར་བ། འོ་དེ་ཟིན་པ་ནང་ལྟར་གི་ཨ་ནི་དེ་གི་སྲིད་ཇུས་དེ་ལ་ད་ལྟའི་ཆར་ཏོག་ཙམ་ད་བས་འབྲས་བུ་ཞིག་ཐོན་གྱི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་འདྲ་རེད་འདུག་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་ངོས་ནས་མེག་སི་ཀོ་དང་ཁེ་ན་ཌ་ཚོ་དེར་ད་ཅིག་དཔལ་འབྱོར་དང་ཁྲལ་རྒྱག་གི་ཁོ་རང་རྒྱུ་མཚན་རེད་བ། འོ་དེ་རྒྱུ་མཚན་དེ་དངོས་གནས་ཚོ་རྒྱུ་མཚན་ཁྱད་མ་རེད་ལབ། ད་དཔེར་ན་ག་ཟེར་དེ་ད་ལྟ་ཁེ་ན་ཌ་ཕྱོགས་ནས་དེ་འདྲ་ད་ཅིག་སྐྱབས་བཅོལ་བ་ཁྲིམས་ཁ་ལ་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ་འཛུལ་ཡས་ཟེར་བ། ཨ་ནི་ག་ད་ཕ་གི་ཚོ་འདི་འདྲ་ད་ཅིག་དུག་རྫས་གཞན་ཚོ་ཁས་ཁུར་ཡོང་ཡ་ཁོ་རང་ཡ་མ་རེད་ར། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཁེ་ན་ཌ་ཚོ་ལ་དེ་འདྲའི་དཔལ་འབྱོར་ཁྲལ་རྒྱག་གི་རྒྱུ་མཚན་ཁོ་རང་ཡ་མ་རེད། ད་ཡིན་ན་རྒྱུ་མཚན་མ་ཁོའི་ཁྲལ་ག་རེ་རྒྱག་ལབ་ན་100%ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཁེ་ན་ཌ་དང་མེག་སི་ཀོ་ནས་ཁོ་ལ་ཅིག་དགོས་ཀྱི་ཡོད་ལབ་ད། ཁོ་ལ་ཕར་ཅིག་གང་ལྟར་ཅིག་རག་དགོས་ར། འོ་དེ་རག་ཡ་ཆེད་དུ་ཨ་ནི་ཁོ་གི་ཁྲལ་རྒྱག་ར། ད་དེ་རག་དགོས་ཡོད་པ་ནང་ད་ཡི་ད་ག་རྡོག་རྡོག་བྱས་ན་མདང་དགོང་དུ་བ་མེག་སི་ཀོ་སྲིད་འཛིན་དང་ཨ་ནི་ཁེ་ན་ཌ་སྲིད་བློན་གཉིས་ཆ་གིས་ད་གང་ལྟར་ཌོ་ནལ་ཊམ་ལ་དཀའ་ལས་ཌོ་ནལ་ཊམ་དཀའ་ལས་མ་རྩིས་རང་རྩིས་ཐུབ་རྒྱུ་བཟོ་ར། གང་ལྟར་ཕར་ད་རྩིས་རྒྱུ་རོགས་ཅིག་གང་ལྟར་ཆགས་ར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལ་དེ་རག་རྒྱུ་རོགས་ཆགས་འདུག་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་གང་ལྟར་ཁོ་གི་སྲིད་ཇུས་མཁྲེགས་པོ་བཏིང་ཙང་ག་ལ་དེ་འདྲས་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་ཀྱི་ཡོད། དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ཕུགས་རྒྱང་རིང་པོ་ལ་དེ་གི་ཁ་ཕྱོགས་དེ་གིས་ཨ་རི་ལ་ག་ཚོད་ཕན་ཐོགས་འདུག་ཨ་རི་ལ་ག་ཚོད་གནོད་སྐྱེལ་ད་དེ་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཨ་རི་ངོས་ནས་མེག་སི་ཀོ་དང་ཁེ་ན་ཌ་གཉིས་དེ་རེད་ད་ཅིག་དཔལ་འབྱོར་དང་ཁྲལ་ཤུགས་ཆེ་བོ་རྒྱག་ཡ་དེ་ཨ་རི་ཁོ་རང་ལ་ཧང་སང་བས་ད་ཅིག་དེ་གི་གནོད་སྐྱེལ་ལབ། ད་དེ་ཨ་རི་ཁོ་རང་གནོད་སྐྱེལ་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ལ་ད་དེ་བས་དེ་གང་ལྟར་དཀའ་ངལ་ཤོར་རེད། ད་དེ་གང་ག་རེ་ཆགས་ཟེར་ན་ཌོ་ནལ་ཊམ་ད་ལྟ་ཨ་རིའི་སྲིད་འཛིན་གྱི་དེར་འོས་མི་ནང་ལངས་སྐབས་སུ་དེའི་སྐབས་སུ་ཌོ་ནལ་ཊམ་གྱིས་ཨ་རིའི་མི་མང་ལ་ཁས་ལེན་གལ་ཆེ་ཤོས་ཤིག་ག་རེ་ཆགས་ཟེར་ན། ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཡིན་པའི་སྐབས་སུ་ད་ལྟ་ཨ་རི་ནང་ལ་ཟས་སོང་གོང་དེ་ཞེ་པོ་འཕར་བསྡད་ཡོད། ད་ཟས་སོང་ཙམ་མ་ཡིན་པ་ད་ག་ད་ཉི་མ་ཉི་མ་ལ་དགོས་མཁོ་དེ་གང་ལྟར་གོང་ཞེ་པོ་འཕར་བསྡད་ཡོད། ད་ང་ཚོ་ཨིན་ཇི་སྐད་ནང་སོང་ན་ཨིན་ཕི་ལེ་ཤན་དེ་ཤུགས་ཆེ་བོ་ཞེ་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་ཁས་ལེན་ག་རེ་བྱས་ན་ཁོ་སྲིད་འཛིན་ཆགས་ཚར་རྗེས་ལ་ཨིན་ཕི་ལེ་ཤན་དེ་མར་ཞེ་པོ་ཅིག་ཌའུན་བྱས། ཡང་མིན་ན་ཟས་སོང་དང་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་གང་ལྟར་ཅ་ལག་གི་གོང་ཚད་དེ་ཞེ་པོ་ཅིག་བཅག་ག་ཡིན་པ་དེ་རིགས་གང་ལྟར་ཁོས་ཕར་ཁས་ལེན་བྱས་རེད་བ། ད་ཡིན་ན་དེ་འདྲའི་ཁས་ལེན་བྱས་པ་ནང་ལྟར་གྱི་ཁེ་ན་ཌ་དང་མེག་སི་ཀོ་ལ་དེ་འདྲའི་གི་ ཁྲལ་ཤུགས་ཆེ་རྒྱག་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཚོང་པ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ཚོང་པ་ད་ཁེ་ན་ཌ་དང་མེག་སི་ཀོ་ནས་དེ་རེད། ཅ་ལག་སྟེར་མཁན་གྱི་ད་ཚོང་པ་དེ་ཚོ་གིས་ཨ་རི་གཞུང་ལ་དེ་གང་ལྟར་ཁྲལ་དེ་གང་ལྟར་ཅིག་རྒྱག་དགོས་རེད་བ། འོ་དེ་རྒྱག་དགོས་ཡོད་ན་ད་གི་ཨ་ནི་ཁོ་ཚོ་གི་ཅ་ལག་དེ་བཙོང་བ་ལ་ད་ནམ་རྒྱུན་རེད་ཁོ་ཚོ་བཙོང་གི་མ་རེད། དེ་ལས་ལྡོག་སྟེ་ཁོ་ཚོ་ཅ་ལག་གོང་ཚད་སྤར་གི་ཧ་སི་ན་ཁོ་ཚོ་གི་ཁྲལ་མང་པོ་རྒྱག་རེད། ཨ་ནི་ཁྲལ་མང་པོ་རྒྱག་ན་ད་ཁོ་ཚོ་གང་ལྟར་བས་ཅ་ལག་གི་གོང་དེ་སྤར་ཡ་ཡིན་པ་དེ་ད་གཏན་འཁེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་མི་མང་ལ་དཀའ་ངལ་འཕྲད་སོང་། མགོ་ནས་གང་ལྟར་བས་ད་ཅིག་ཁོ་ཅ་ལག་གི་གོང་ཚད་གང་ཅི་འཕར་ཉེན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་མི་མང་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཌོ་ནལ་ཊམ་ཁོ་རང་ལ་ད་དཀའ་ངལ་དེ་འཕྲད་ཟེར་བ། འོ་དེ་འདྲ་གནས་སྟངས་ཤིག་བྱས་ད་དེ་གང་ལྟར་ཨ་རི་ལ་གང་ལྟར་ཁེ་ཕན་ཁེ་ཐོགས་ཀྱི་ཡོད་མ་རེད་ཟེར་བ། འོ་དེ་འདྲ་གནས་སྟངས་ཤིག་བྱས་ད་དུང་གང་ལྟར་ཌོ་ནལ་ཊམ་གྱི་ཁྲལ་ཞེ་པོ་རྒྱག་ཡ་རྒྱབ་ལོགས་ལ་གང་ལྟར་ཡང་དམིགས་ཡུལ་གཞན་མ་ཅིག་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེ། ད་དེ་ཡང་སྤྱིར་བཏང་ད་ཨ་རི་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ཁེ་ན་ཌ་དང་མེག་སི་ཀོ་ཁོ་གཉིས་ལ་ད་དེ་བས་དེ་དཀའ་ངལ་ཞེ་པོ་འཕྲད། ཨ་ནི་དེ་ད་དུང་གང་ལྟར་དེ་གང་ལྟར་བས་དེ་ཁོ་གཉིས་ཀྱི་དཔལ་འབྱོར་ལ་དོ་ཕོག་ཤུགས་ཆེ་བཏང་ཉེན་ཁ་ཡོད་ལ། ད་དེ་ག་རེ་ཟེར་ན་ད་ཁེ་ན་ཌ་དང་མེག་སི་ཀོ་རུ་ཆ་ན་ཁོང་ཚོ་དེ་རེད་ད་ཅིག་ཕྱི་ལོགས་ལ་ཅ་ལག་བཙོང་བའི་ཚད་གཞི་ནང་ནས་བརྒྱ་ཆ་མང་ང་ཕལ་ཆེར་བརྒྱ་ཆ་80་དེ་ཨ་རི་ནང་བཙོང་གི་འདུག་བ། རེད་བ། ཐོན་དེ་འདྲའི་ག་ད་བརྒྱ་ཆ་མང་པོ་བཙོང་ཡ་དེ་ག་ལ་ཁྲལ་རྒྱག་པ་ན་ཨ་ནི་ཁོ་ཚོ་ལ་དཔེ་དཀའ་ངལ་ཞེ་པོ་འཕྲད་རེད་བ། འོ་དེ་རིང་ནང་ལ་གཞིགས་བྱས་ཨ་ནི་ཁོ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཅིག་གང་ལྟར་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེ་དེ་རེད་བ། འོ་དེ་རིང་གནས་ཚུལ་ལ་གཞིགས་བྱས་ཨ་ནི་ཌོ་ནལ་ཊམ་གྱིས་ནས་གང་ལྟར་བས་ད་ཅིག་རྩེད་མོ་ཞིག་རྩེས་བཞག་རོགས། ད་གང་ལྟར་ཁོ་ཡིས་གང་ལྟར་བས་རྒྱན་ཞིག་བཙུགས་རོགས་བ། འོ་དེ་བཙུགས་པ་ན་ད་ཁོ་རང་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་ཅིག་ད་གང་ལྟར་ཁ་སང་མེག་སི་ཀོ་དང་ཁེ་ན་ཌ་ཙམ་མ་ཡིན་པ་ད་ཁ་སང་དུ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀོ་ལོམ་པི་ཡ་ལ་ཁོ་ཡིས་བས་སྡིགས་ར་ཞེ་པོ་སྤྲད་སོང་ང་། ད་ཁ་སང་དེ་ད་དེ་ཨ་རི་ཡི་དེར་ད་ཅིག་ཨ་རི་ནང་ལ་ཡོད་རྒྱུ་གི་ད་ཁྲིམས་འགལ་གྱི་སྐྱབས་བཅོལ་མང་པོ་ཞིག་རྒྱལ་ཁབ་མང་པོ་ལ་སྐྱེལ་གྱིན་ལབ་ཁ་སུ་དེ་ཕ་སུ་ཀོ་ལོམ་པི་ཡ་སྲིད་འཛིན་དེ་གིས་བས་དེ་རྫིག་པོ་བཤད་བྱས་ལེན་གྱི་མེད་ལབ་སོང་། ད་དེ་ལེན་གྱི་མེད་ལབ་སུ་ཌོ་ནལ་ཊམ་ག་ལ་ཟེར་ན་དེ་མ་ལེན་ན་འགྲིག་གི་རེད་ཟེར་ན་ད་དཔལ་འབྱོར་གྱི་ཉེས་པ་དཔལ་འབྱོར་གྱི་དེར་ཁྲལ་ཞེ་པོ་རྒྱག་ལབ་ཁ་སུ་ཁོ་བས་དེ་ལ་སུ་འུ་ཐུག་བྱས་ཁས་ལེན་བཅུག་ཤོར་བ། འོ་དེ་ནང་དུ་ད་གང་ལྟར་ད་ད་ལྟའི་ཆར་ཌོ་ནལ་ཊམ་གྱི་སྲིད་ཇུས་དེ་ཕྱོགས་གཅིག་ནས་ད་རྦད་དེ་ཞེ་པོ་ཞིག་ཐབས་ཇུས་རང་བཞིན་གྱི་ད་ཅིག་ཁ་ལོ། ད་རྒྱབ་ལྗོངས་ཞེ་དྲག་མེད་པའི་བཟོ་འདྲ་ཡང་མ་གང་ཏིག་ཙམ་རྦད་དེ་ཁ་རི་ཁ་ཐུག་འདྲ་ཅིག་རེད། ད་དེ་ཡིན་ན་ཡང་ཕྱོགས་གཞན་མ་ཞིག་ནས་དེ་ལ་ཡང་ཞེ་པོ་ཞིག་གོ་ཡས་རྒྱུ་གཞན་ལ་ཡང་ཞེ་པོ་ཞིག་ག་ད་ལྟ་ཡས་རྒྱུ་དེ་རིགས་ག་ད་བས་གནས་སྟངས་འདྲ་བོ་ཞིག་གང་ལྟར་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་ཌོ་ནལ་ཊམ་གྱི་ཆབ་སྲིད་ཀྱི་ལངས་ཕྱོགས་སྲིད་ཇུས་ཡིན་ན་མིན་ན་དེ་ཨིན་ཇི་སྐད་དུ་མ་སོང་ན་Make America Great Again ལབ་རེད་བ། ཨ་རི་དེ་མགོ་ནས་རྦད་དེ་ཕྱུག་པོ་ཨ་རི་མགོ་ནས་སྟོབས་ཆེ་བ་བཟོ་ལབ། ད་དེའི་ཤུགས་ལ་གང་ལྟར་ཨ་རི་གི་པད་ཤག་དེ་ཨ་རི་ཁོ་རང་གི་མི་མང་ཆེད་དུ་བེད་སྤྱོད་བཏང་མེད་དོ་ཆོ་མེད་རྒྱུ་ལ་བེད་སྤྱོད་བཏང་གི་མེད་ལབ་རེད། ད་དེ་ཆོ་མེད་རྒྱུ་ལ་ཤུགས་ལ་རྦད་དེ་སྤྱིར་བཏང་རྒྱལ་ཁབ་ཙམ་མ་ཡིན་པ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཞིག་ན་པད་ཤག་འཕྲོ་བརླག་བཏང་གི་མེད་ལབ་རེད། འོ་དེ་རིང་ནས་ལ་ཞིག་བྱས་ད་ད་ལྟའི་ཆར་ཌོ་ནལ་ཊམ་གང་ལྟར་བས་ད་ཅིག་དཀར་ནག་གི་དབྱེ་བ་ཕྱེ་སོང་། དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་ཚོའི་གནས་སྟངས་ཚོ་ག་ཚོད་ཅིག་ཕར་ཐག་རིང་པོ་ག་ཚོད་འགྲོ་ཡི་འདུག་ཨ་ནི་དེ་ལ་འབྲས་བུ་ག་ཚོད་ཙམ་ཐོན་འདུག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་དེ་ཡང་ད་ག་ཚོད་དེ་ད་ལྟ་ཨ་རི་གི་ངོས་ནས་ཕར་ཁེ་ན་ཌ་དང་མེག་སི་ཀོ་ལ་དེར་ཁྲལ་རྒྱག་སྟེ་ཟླ་བ་གཅིག་ཕྱིར་འགྱངས་བྱས་ཡིན་ལབ་ཡོད་མ་གཏོགས་རྦད་དེ་ཚང་མ་ཡང་ཕྱིར་འགྱངས་བྱས་ཡོད་མ། ཡང་དེ་ལ་དེ་རྗེས་ལ་ཡང་དེ་ཁོ་ཡོང་ཟེར་བ། འོ་དེར་སོང་ཡང་དེའི་སྐབས་སུ་ཁོ་ང་དཀའ་ངལ་འཕྲད་ཉེན་ཁ་སོང་ཙང་ད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་དེང་དང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་རྒྱ་ནག་གི་དེར་ད་ཅིག་ཚོང་ཟོག་ག་ལ་གང་ས་ཡང་ཕེ་གང་ས་དེ་ཁྲལ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་སོང་། འོ་ད་དེ་ད་ཁྲལ་རྒྱག་ག་དེ་ག་ཁྲལ་རྒྱག་ག་དེ་གང་ལ་ད་རྒྱ་ནག་ངོས་ནས་ད་ཚུར་ད་ཨ་རི་ལ་དེར་ད་ཁས་ལེན་སློག་ག་ཡི་ཆེད་དུ་ད་ག་ཟེར་དེ་ད་ཨ་རི་ངོས་ནས་ཕར་ད་ཅིག་རྒྱ་ནག་ལ་གང་ལྟར་ད་ཅ་ལག་མང་པོ་ཞེ་པོ་ཞིག་གང་ལྟར་ཚོར་བ། འོ་དེ་ཅ་ལག་བཙོང་ནང་ནས་དཔེར་ན་དང་པོ་དེ་ལ་ཨ་རིའི་སྣུམ་དང་ཨ་ནི་དེ་གི་མཉམ་དུ་ད་ཞིང་ལས་དེ་ག་ད་ཅིག་ཐོན་ཁུངས་ཡོད་རེད་བ། འོ་དེ་ཚོ་སྒང་ལ་10%གི་ཁྲལ་རྒྱག་གི་ཡིན་ལ་ད་རྒྱ་ནག་གི་རེད་བ། ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ཐོན་ཁུངས་དཔེར་ན་ད་ཅིག་ད་ཀོལ་ལབ་མཁན་རེད། ཀོལ་ལབ་ད་ཕལ་ཆེར་ང་ཚོ་སོལ་བ་རེད་བ། འོ་སོལ་བ་རེད་བ། དང་དེ་གི་མཉམ་དུ་ད་ཅིག་རྫས་རླངས་རེད་བ། འོ་དེ་འདྲ་རིགས་ལ་25%ཁྲལ་རྒྱག་གི་ཡིན་ལ། ཨ་ནི་དེ་གི་ཁྲལ་དེ་གཉིས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་གི་ད་ཨ་རི་དེར་ཚོང་གཉེར་ཁང་མང་པོ་ཞེ་པོ་ཅིག་ད་གང་ལྟར་རྦད་དེ་ལོགས་ཀ་བྱས་ཡིན་པ་སོགས་རེད་མ། གང་ལྟར་ཁོང་ཚོ་ལ་ཁ་ལོ་ད་ཅིག་གང་ལྟར་ཡིད་ཆེས་མེད་པའི་དེ་འདྲ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ཨིན་ཇི་སྐད་དུ་མ་ཀེ་ཊི་གོ་རི་ལབ་ར། དེ་འདྲ་གང་ལྟར་རྦད་ད་ཅིག་ཁ་གྲངས་ནང་བླུག་ཡས་མེད་དེ་འདྲ་གང་ལྟར་རྦད་ཁོང་ཚོ་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱས་ནི་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་ལྟ་དེ་རྒྱ་ནག་གི་ངོས་ནས་ད་ལྟ་ཨ་རིའི་སྣུམ་དང་ཨ་ནི་ཨ་རིའི་གང་ལྟར་ད་ཅིག་ཚོང་ཟོག་ཁ་ཤས་ལ་ཁྲལ་རྒྱག་ར་བ། འོ་དེ་གི་ཁྲལ་རྒྱག་དེ་ཚོ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་2པའི་ཚེས་10ནས་ད་ལྟ་དེ་འགོ་བཙུགས་ཀྱི་ཡིན་པ་དེ་རིང་གང་ལྟར་བས་ཁོང་ཚོ་གསལ་བསྒྲགས་བྱས་ར་བ། འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་རྒྱ་ནག་གི་རྣམ་འགྱུར་ག་རེ་བསྟན་ཟེར་ན། སྤྱི་ཟླ་2པའི་ཚེས་10བར་དུ་རྒྱ་ནག་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱས་ན་འགྲིག་ལ། ད་རྡོག་རྡོག་བྱས་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ལ་གྲོས་བསྡུར་བྱས་ཀྱང་སྐད་ཆ་བཤད་ནས་ཡང་ཕན་ཚུན་བར་ལ་དཀའ་ངལ་དེ་སེལ་ན་འགྲིག་གི་རེད་འདུག་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་འཕྲད་ནས་ཨ་ནི་ཁོང་ཚོ་ནས་ད་གང་ལྟར་སྤྱི་ཟླ་2པའི་ཚེས་10བར་དུ་གང་ལྟར་ཅིག་ ཞ་ཅན་དེ་ཙམ་མ་ཡིན་པ་ད་རྒྱ་ནག་ངོས་ནས་ད་འཛམ་གླིང་རྒྱལ་སྤྱི་དེ་ག་ད་ཚོང་གི་ད་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་ལ་ཞུ་གཏུག་རྒྱག་ཡིན་ལ། ད་ཅི་ད་ཨ་རི་གི་དེ་རེ་ཁྲལ་རྒྱག་ཡ་ད་དེ་ཚོ་ག་ད་བས་ད་ཅིག་རྒྱལ་སྤྱིའི་ཚོང་གི་དེར་ཚོགས་པའི་ཧ་ད་ཁྲིམས་དང་འགལ་ཡོད་ཟེར་བ། ཨ་ནི་དེ་དང་ཧ་ད་བས་ཏག་ཏག་བསྡད་ཀྱི་མི་དེ་རེད། ཧ་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་ཞུ་གཏུག་དེ་ར་རྒྱག་ག་ཡིན་མིན་ཡང་དེ་འདྲའི་ཧ་ད་བས་གསལ་བསྒྲགས་དེ་ར་ཧ་ད་ཅིག་བྱས་ཤག་འོ་ལགས་སོ། ད་ནང་དུ་ཁ་ཚ་དེ་དེ་རིང་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་སྐོར་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རིའི་ངོས་ནས་ད་ཕར་ད་ཕྱིའི་རྒྱལ་ཁབ་དེར་ད་ཅིག་རོགས་སྐྱོར་བྱེད་ཀྱི་ཨ་ནི་དཔལ་འབྱོར་དེ་ག་ད་བཀག་ག་ཡིན་དེ་ག་ད་བས་ད་ཅིག་གནས་ཚུལ་ཞིག་ཁ་སང་དུ་དེ་ཟེར་བ། འོ་ད་དེ་དང་འབྲེལ་བའི་སྐོར་ལ་ཅིག་ག་ད་བྱས་ད་དེ་ཡང་སྤྱིར་བཏང་དེ་ད་ཁ་སང་དུ་གནས་ཚུལ་ལྟ་བའི་སྐབས་སུ། ད་ལྟ་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་རོགས་སྐྱོར་བྱས་ཏེ་རོགས་སྐྱོར་བྱེད་ཀྱི་ལས་གཞི་དེ་ཉི་མ་90་རིང་ལ་ཨ་ནི་བཀག་ག་ཡིན་དེར་གང་ལྟར་བས་གནས་ཚུལ་དེ་གནས་ཚུལ་དེ་གནས་ཚུལ་དེ་ག་ལ་གང་འཚམ་ད་ཅིག་གང་ལྟར་བདེན་པ་འདྲ་བོ་ཞིག་གང་ལྟར་ཅིག་རེད་རོ། དེ་འདྲ་ལ་གཞིགས་བྱས་གང་ལྟར་ཅིག་ད་ལྟ་ནམ་རྒྱུན་ད་ལྟ་ཨ་རི་གི་དེ་རོགས་སྐྱོར་བྱེད་ས་གི་ད་རྒྱལ་ཁབ་ཟེར་བ་ཨ་ནི་དེ་འདྲ་གང་ལྟར་ཚོགས་པ་མང་པོ་ལ་དེ་གང་ལྟར་བས་ཤུགས་རྐྱེན་ཞེ་པོ་ཅིག་སྤྲད་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཨ་ཧྥེ་རི་ཀ་གི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཞེ་པོ་སྐྱོ་སོ་ནང་ལ་ད་མི་མང་པོ་ཞེ་པོ་ཞིག་ནད་པ་ཆགས་སྐྱོ། ཨ་ནི་ག་ད་ཕེ་ཡིན་ན་ད་སློབ་གྲྭ་དང་ག་ད་ད་ཚོགས་པ་མང་པོ་ག་ད་ད་ཅིག་ལས་ཀ་བྱེད་སོང་ད་ཨ་རི་ག་ད་དངུལ་དེ་ཞེ་པོ་ཞིག་ག་ད་ཨ་རི་དངུལ་དེ་ལ་ཞེ་པོ་ཞིག་ག་ད་བརྟེན་དེར་བ་འོ་དེར་སོང་ཙང་ཨ་ནི་འདི་གི་ཚོགས་པ་དང་འདི་ག་ད་ད་ཅིག་རྒྱལ་ཁབ་ཚོ་ལ་ཐད་ཀར་ག་ད་ཕེ་ད་ཅིག་དཀའ་ངལ་ཞེ་པོ་ཞིག་ག་ད་འཕྲད་དེར་བ། ཨ་ནི་དེ་རྒྱལ་ཁབ་ཙམ་མ་ཡིན་པ་ད་དཔེར་ན་ཐའེ་ཝན་ད་ང་ཚོ་བོད་པ་ག་ད་ཚང་མ་འདི་ག་ད་ད་ཤུགས་རྐྱེན་ག་ད་སྤྲད་འདྲ་བོ་ཅིག་ཆར་བའོ། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཉི་མ་90་གང་ལྟར་ད་དཀའ་ངལ་འཕྲད་དང་ཨ་ནི་ཉི་མ་90་གང་ལྟར་ད་ཅིག་བཀག་ཡ་དེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་བཀག་ཡ་དེ་གི་འཕྲད་ནི་ད་ཤུགས་རྐྱེན་ག་རེ་ག་རེ་སླེབས་མིན་དེ་འདྲ་འདྲ་བོ་ཅིག་ཆ་ཆ་ནི་ད་དེ་གི་མཉམ་དུ་ད་དང་པོ་ད་ག་ཟེར་དེ་ཨ་རི་ངོས་ནས་ད་ཕྱིའི་རྒྱལ་ཁབ་དེར་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་བྱེད་བཀག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་ད་ཕྱིའི་རྒྱལ་ཁབ་དེར་ད་ཨ་རི་ངོས་ནས་ཕྱིའི་རྒྱལ་ཁབ་དེར་ད་ཅིག་དཔལ་འབྱོར་གྱི་རོགས་སྐྱོར་བྱེད་ཀྱི་རྒྱབ་ལོགས་གང་དེ་བས་ད་འགན་འཁུར་མཁན་རྒྱབ་ལོགས་དེར་ད་ལས་ཀ་བྱེད་མཁན་ད་ལས་ཁུངས་ཅིག་འདུག་བ། འོ་དེ་གི་ལས་ཁུངས་དེ་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་ཌོ་ནལ་ཁྲོམ་གཞུང་ངོས་ནས་སྒོ་རྒྱག་ཡའི་ཐབས་ཤེས་བྱེད་འདུག་ལབ། ད་དེ་དཔེར་ན་སྒོ་རྒྱག་ཡའི་ཐབས་ཤེས་བྱེད་ཡོད་དེ། ད་ལྟ་ད་ལྟ་ཌོ་ནལ་ཁྲོམ་གྱི་གཞུང་དེ་གཞུང་ནང་ལ་སྔོན་མ་ད་ཨ་རིའི་སྲིད་འཛིན་གཞན་པ་སུ་གི་གཞུང་ནང་ལ་མེད་རྒྱུ་གི་ད་ལས་ཁུངས་སུ་ར་དམིགས་བསལ་བ་ཞིག་ག་རེ་ཟེར་ན། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཌོ་ཞིག་ལབ་ནི་དེར་ལས་ཁུངས་ཤིག་སླེབས་པ། ཌོ་ཞིག་ལབ་ན་Department of Government Efficiency ལབ་ནི་ཚོགས་ལས་ཁུངས་ཤིག་སླེབས་པ། ད་དེ་གི་ལས་ཁུངས་དེ་འགན་འཁུར་མཁན་དེ་ལས་ཁུངས་དེ་སྣེ་ཁྲིད་མཁན་ད་དེ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསк་དང་ཨ་ནི་ད་རྒྱ་གར་གྱི་མི་ཞིག་པ། ད་དེ་རྒྱ་གར་མི་ད་དེ་ལས་ཁུངས་དེ་རེད། ད་ཁོ་རང་ཕུད་ཚར་རེད། དེ་ཡིན་ན་ད་གང་ལྟར་ད་ལྟའི་ཆར་ཨི་ལོན་མཱསк་ཡང་དེ་གང་ལྟར་ད་ཅིག་ལས་ཁུངས་ད་ད་ཅིག་ཧ་ད་ཕེ་འགོ་ཁྲིད་བ། འོ་དེར་སོང་ཙང་ད་ད་ད་གོང་དུ་ཨ་ནི་དེ་གི་ལས་ཁུངས་དེ་ངོས་ནས་ད་ཨ་རི་དེར་ད་ཅིག་ཕྱི་རྒྱལ་ལ་དཔལ་འབྱོར་རོགས་སྐྱོར་བྱས་རྒྱབ་ལོགས་ལ་འགན་འཁུར་མཁན་དེ་ལས་ཁུངས་ནང་ལ་ད་ཁོང་ཚོ་རྙོག་དྲ་ཞིག་ཡོད་བ། ཡང་མ་དེའི་ནང་འཛུལ་ཡོད་དེ་གང་ལྟར་ཕེ་གནས་ཚུལ་ཐོན་གྱི་འདུག་བ། འཛུལ་ཡ་ཙམ་མ་ཡིན་པ་ད་ག་ད་ད་དེ་ཕྱི་རྒྱལ་ལ་རོགས་སྐྱོར་བྱེད་མཁན་གྱི་ལས་ཁུངས་ནང་ལོགས་ཡོད་རྒྱུ་ག་ད་ཡིག་ཆ་ཁ་ཤས་ད་ད་ཨི་ལོན་མཱསк་གི་ལས་ཁུངས་ཁུར་ཡོད་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཕྱི་ལ་ད་དུང་ག་ད་ད་ལྟའི་ཆར་ད་དེའི་ལས་ཁུངས་དེ་སྒོ་རྒྱག་ཡ་ཐབས་ཤེས་བྱེད་ལ། ད་དེ་སྒོ་རྒྱག་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཌོ་ནལ་ཁྲོམ་དང་ཨི་ལོན་མཱསк་ག་རེ་བྱས་ན་ཨ་ནི་དེ་གི་ད་རོགས་སྐྱོར་བྱེད་ཀྱི་ལས་ཁུངས་དེ་ད་ཨ་རི་དང་ཁ་ས་དེ་State Department ལ་རེད་བ། འོ་དེའི་ནང་ལ་བཅུག་ཡ་ཐབས་ཤེས་བྱེད་འདུག་ད་བྱེད་འདུག་ལ། ད་State Department ལ་ཤུགས་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཕྱི་ལོགས་ལ་ཕར་འབྲེལ་བ་བྱེད་མཁན། ཕྱི་ལོགས་ལ་ཕར་སྲིད་ཇུས་བཟུང་མཁན། ཕྱི་ལོགས་སྒང་ལ་ཕར་ད་རྒྱལ་ཁབ་གཞན་མ་འབྲེལ་བ་བྱེད་མཁན་དེ་འདྲ་གང་ལྟར་ཕེ་ལས་ཁུངས་ཅིག་རེད་བ། འོ་དེ་གི་ལས་ཁུངས་ནང་ལ་ད་ཁ་ལོ་ད་མཉམ་དུ་བཞག་ཡ་ཐབས་ཤེས་བྱེད་འདུག་ལ། ད་དཔེར་ན་ཐབས་ཤེས་བྱེད་ཡོད་དེ་ད་མདང་དགོང་དུ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་སྐབས་ཤིག་རིང་ལ་ད་ཨ་རི་གི་ངོས་ནས་ཕྱིའི་རྒྱལ་ཁབ་ལ་དེར་རོགས་སྐྱོར་བྱེད་ཡ་ད་ལས་གཞི་དེ་འགན་འཁུར་མཁན་དེ་མར་ཀོ་རུ་པོ་ཡིན་ལ། ད་ཁ་ལོ་ད་ང་ཚོ་དེ་ཌའི་རེག་ཊར་ལ་རེད་བ། འོ་དེ་གང་ལྟར་དུས་ཚོད་ཁ་ད་གང་ལྟར་དུས་ཚོད་ཐུང་ཐུང་རིང་ལ་ད་མར་ཀོ་རུ་པོ་རེད་འདུག་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་གི་ལས་ཁུངས་དེ་ད་ཚུར་གང་ལྟར་ཅིག་གང་ལྟར་State Department ནང་བཅུག་པའི་ཐབས་ཤེས་བྱེད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཕྱི་རྒྱལ་ལ་པེ་ཤ་དང་ཕྱི་རྒྱལ་ལ་རོགས་སྐྱོར་བྱེད་རེད་བ། འོ་དེ་ཚོ་སྒང་ལ་ད་ཁྲམ་སྲིད་གཞུང་ངོས་ནས་དམ་པོ་ཞེ་པོ་བྱས། ཨ་དེ་ཚོ་སྒང་ལ་དཔེ་ཤུགས་ཆེ་བོ་ཞེ་པོ་བཀག་ཡ་དེ་འདྲ་གང་ལྟར་དཔེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཚུལ་དང་རྡོག་རྡོག་གང་ལྟར་ད་ལྟ་དེ་གི་ལས་ཁུངས་ལ་འགྱུར་བ་བཏང་ཟེར་བ། ཨ་དེ་གི་ལས་ཁུངས་དེ་ཚོ་ད་State Department ལ་ཚུར་བླུག་ཡ་ཐབས་ཤེས་བྱས་ཟེར་བ། ཡང་མིན་ན་ཨ་དེ་གི་རོགས་སྐྱོར་བྱས་ཏེ་ཉི་མ་90་བཀག་གི་རྒྱུ་མཚན་དེ་ག་རེ་ཟེར་ན་ཨ་དེ་གི་པེ་ཤ་དེ་ཚོ་ཏག་ཏག་གས་འགྲོ་གི་མི་འདུག་ལ། རྡོག་རྡོག་བྱས་ན་དེ་གི་པེ་ཤ་ཚོ་ནང་ལ་ལྐོག་ཟ་རུལ་སུངས་བྱེད་མཁན་དཔེ་མང་པོ་འདུག་ལ། ད་དེ་ད་ལྟ་ཁྲམ་སྲིད་གཞུང་གི་རྒྱུ་མཚན་དེ་སྤྲད་ཡོད་རེད། ད་རྡོག་རྡོག་དཔེར་ན་དེ་ག་ལ་ཟེར་ན། རྒྱལ་ཁབ་ཁ་ཤས་ནང་ལ་དེའི་པེ་ཤ་དེ་བཏང་ཡ། ད་ཡིན་ན་དེའི་པེ་ཤ་བཏང་ཡ་ནང་ལྟ་གི་ཁོང་ཚོ་གི་གང་ལྟར་ཨ་རིའི་བཀའ་དྲིན་དེ་གས་ཚོར་གི་མི་འདུག་ཟེར། དེ་ལས་ལྡོག་སྟེ་ཚུར་ཨ་རི་ལ་ངོ་རྒོལ་བྱས་སླེབས་འདུག་ཟེར་བ། འོ་དེ་འདྲ་སོང་ཙང་དེ་ཚོ་ལ་ད་བཏང་གས་གས་ཡ་མ་ལ་དེ་ལས་ལྡོག་སྟེ་ང་ཚོ་ཨ་རི་མི་མང་ལ་བཏང་ན་ཡག་གི་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཨ་ནི་དེ་འདྲའི་གང་ལྟར་ལྟ་སྟངས་ཤིག་འཕྲད་ནས་ད་ལྟའི་ཆ་ལ་ཚོ་གང་ལྟར་དཀའ་ཁག་ཐབས་ཤེས་འདྲ་བོ་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མ་འོངས་པ་རྒྱ་གང་ལྟར་ཅིག་གང་ལྟར་ཅིག་གང་ལྟར་ཨ་རི་དེར་རོགས་སྐྱོར་བྱས་དང་འབྲེལ་བའི་དེ་གང་ལྟར་འཛམ་གླིང་གི་ས་ཆ་མང་པོ་ལ་གང་ལྟར་ཅིག་དཀའ་ངལ་དང་གང་ལྟར་ཤུགས་རྐྱེན་སླེབས་དེ་རེད། གང་ལྟར་བས་ཉེན་ཁ་འདྲ་བོ་ཅིག་རེད་ཤག་ད་དེ་ནང་ང་ཚོ་བོད་པ་ཡང་ཚུད་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་དུས་གང་ལྟར་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ང་ཚོ་ཁ་ཟེར་འདི་ད་ལྟ་ཨ་རི་ཧེ་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་རོགས་སྐྱོར་བྱས་སོང་ར། ཨ་ནི་དེ་རོགས་སྐྱོར་བྱས་རྒྱབ་ལོགས་སུ་ཡང་ད་ལྟ་ཨ་རི་ཁོ་རང་ཡང་དེར་ཡང་སྐྱིད་ལོང་དེ་ཞེ་དྲག་གཙང་པོ་ད་གས་མི་འདུག་པས། གཙང་མ་གཙང་རྐྱང་ད་གས་རེད་མི་འདུག་དཔེར་ན་ད་རྒྱལ་ཁབ་ཁ་ཤས་ལ་བྱས་ན་ཨ་རི་གིས་དེ་རོགས་སྐྱོར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་འདི་གི་རྒྱལ་ཁབ་ཚོ་ལ་ད་འདི་གནས་ཚུལ་རྫུན་མ་བཀྲམ་ཡས་སོང་ར། ཡང་འདི་རྒྱལ་ཁབ་ལ་གསང་ཉུལ་བྱེད་འདུག་ལ་འདིར་ཡང་གནས་ཚུལ་ཤེས་ཉེན་དུ་འདུག་བ་རོ། འདུག་བ། འོ་དེ་འདྲ་སོང་ཙང་ནི་ག་ད་ཨ་རི་ཁོ་རང་ཡང་དེར་སྐྱིད་ལོང་ཞེ་དྲག་གཙང་མ་ད་གས་མི་འདུག་དེ་ནི་ག་ད་ཨ་རི་གིས་རྦད་དེ་རོགས་སྐྱོར་རྦད་ཚད་ལས་བརྒལ་བ་བྱས་ཡོད་ར། རྦད་དེ་བི་ལི་ཡོན་60་གི་རོགས་སྐྱོར་བྱས་ཡོད་ར། འོ་དེ་འདྲ་སོང་ཙང་ནི་དེ་ཚོ་ཚང་མ་ཅིག་རྦད་དེ་བཀག་ན་ཨ་ནི་དེ་ཡང་དཀའ་ངལ་ག་ལ་གང་ཤུགས་ཆེ་བོ་ཡང་མ་གང་ལྟར་བས་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཨ་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་འདྲ་བརྙན་ཐུང་ནང་ལ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།